སྐྱེ་བ་ལ་འདོད་ཆགས་སྐྱེ་ངོ་འགྲོ་གི་མ་རེད། འདོད་ཆགས་གསར་པ་སྐྱེས་སོང་ག་རེ། ད་ད་རིང་འདོད་ཆགས་གསར་པ་སྐྱེས། ད་རིང་སྐྱེས་འདི་ལབ་དགོས་རེད། ཡ་ག་འདི་ལ་ཟེར་དགོས་རེད་ད་འདི། འདོད་ཆགས་གསར་པ་སྐྱེས་ཟེར་ད་རིང་སྐྱེས་འདི་ལབ་དགོས་རེད། ཡང་འདོད་ཆགས་མི་འདྲ་བ་ཞིག་འདི་བུམ་པ་ལེན་པའི་འདོད་ཆགས་མི་འདྲ་བ་ལུང་པ་གཞན་དག་ཅིག་ནས་སྐྱེས་སྐད་ཆ་ག་འདི་ཡིན་དགོས་རེད་འདི། གསར་པ་སྐྱེས་ཟེར་ག་འདྲ་ཅིག་ལ་ཟེར་དགོས་རེད་འདི། འདི་ལ་དམིགས་པའི་འདོད་ཆགས་ད་རིང་སྐྱེ་བ་དང་ད་ཁྱེད་ཡ་དེ་གསར་པ་སྐྱེས་ཟེར་ག་ད་ད་རིང་འདི་ལ་དམིགས་པའི་འདོད་ཆགས་གསར་པ་སྐྱེས་ད་ག་འདྲ་སྐྱེ་དགོས་རེད་ད་ཁོ། འདོད་ཆགས་ཀྱིས་བཞག་པའི་བག་ཆགས་ཀྱི་སེམས་དེ་སྐྱེ་དགོས་རེད་མ་གཏོགས། སྐྱེ་དགོས་ཡོད་མ་རེད་དེ། འདོད་ཆགས་གསར་པ་སླེབས་པའི་ག་ནས་སླེབས་དགོས་རེད་ད་ཁོ། ཨ་ནི་གྲངས་ལས་འདས་འགྲོ་རེད་ད། ཨ་ནི་དེ་འདྲ་སོང་ན་རྒན་གྱིས་དེ་གི་ཐེག་ཆེན་སེམས་བསྐྱེད་ལ་སོགས་པ་ཨ་ནི་ཚེ་འདི་ན་ད་གསར་དུ་བྱས་ཡོད། ཨོ་དེ་དེ་བྱས་འོང་དུས་ལ་བག་ཆགས་ཀྱི་གོང་འདྲེན་མེད། འདི་ད་ལྟར་འདི་ཁྱོད་དཔེ་ཡག་པོ་རེད་ད། ང་ཚོ་རིགས་ཁབ་ཏུ་ཡོད་པ། རྒྱན་གྱུར་རིགས་དང་རང་བཞིན་གནས་རིགས། ཐོས་སོགས་ཀྱིས་གསོས་བཏབ་པ་དང་ཐོས་སོགས་ཀྱིས་གསོས་མ་བཏབ་པ་ཟེར་གྱི་ཨ་འདུག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། ཐོས་བསམ་སྒོམ་གསུམ་མང་པོ་བྱས་ནས་དེ་ཚོ་གོ་བ་ལེན་ནས་དེ་ཚོ་དམིགས་རྣམ་འབྱམས་ནས་པར་རྒྱུ་ལ་འདི་ཚ་ཆེན་སེམས་ཀྱི་ངོ་ཆགས་འགྲོ་བར་ཁོ་སད་ཐུབ་ཀྱི་རེད་ཁོ། ཐོས་བསམ་གྱི་འབྲས་ནས། བག་ཆགས་མེད་ན་ག་འདྲ་ཟེར་ཡ་རེད་ཁོ། བག་ཆགས་དེ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་རྣམ་དེ་དེ་ཉན་ཡོད་རེད་བ། ཨ་མཆོག་ཉན་ཡོད་རེད་བ། དམིགས་རྣམ་ཆ་འདྲ་བ་དེ་བསམ་བློ་བཏང་ཡོད་རེད་བ། སྐྱེ་བ་སྔ་མ་བྱས་པའི་བག་ཆགས་ཡོད་མ་རེད། སྐྱེ་བ་སྔ་མ་བྱས་པའི་བག་ཆགས་ཡོད་མ་རེད། ད་དཔེར་ན་ཐེག་ཆེན་སེམས་བསྐྱེད་ནི་སྐྱེ་མ་མྱོང་གི་ཡིན་ན། སྐྱེ་བ་སྔ་མ་བྱས་པའི་བག་ཆགས་མེད་ན་ང་ཚོ་ཨ་ནི་སེམས་ཅན་ལ་ཐོག་མ་མེད། ཨ་ནི་མ་ཤེས་མ་ཉན་པ་ཅི་ཡང་མེད་ལབ་ཡ། ཡོད་ཡོད་རེད། དེ་ཁྱོད་རང་དཔེ་ཡག་པོ་རེད། ངས་པ་ཁྱོད་ངས་འགྲེལ་བཤད་ག་རེ་བྱེད་དགོས་རེད། ཐེག་ཆེན་སེམས་བསྐྱེད་སྔ་མ་སྐྱེ་མ་མྱོང་གི་ཁྱོད་རང་བདེན་པ་རེད། ཡིན་ན་ཚེ་འདི་ལ་དགེ་བའི་བཤེས་གཉེན་རྩ་ནས་ཐེག་ཆེན་སེམས་བསྐྱེད་ཀྱི་སྐོར་ལ་ཨ་ནི་ཆོས་མང་པོ་ཉན། ཐེག་ཆེན་སེམས་བསྐྱེད་དམིགས་རྣམ་སྦྱོང་སྟངས། ཐེག་ཆེན་སེམས་བསྐྱེད་བློ་སྦྱང་སྟངས་དེ་ཚོ་སྐོར་ལ་བསམ་བློ་མང་པོ་བཏང་ཡོད་རེད་བ། ཁོ་དམིགས་རྣམ་ཆ་རེ་བ་ག་རེ་གཟུགས་སྐུ་གཉིས་ལ་དམིགས། གཞན་གྱི་དོན་དུ་གཟུགས་སྐུ་གཉིས་ལ་དམིགས་དགོས་རེད། དེ་ཡང་ཡང་བསྒོམས་ན་བཅོས་མིན་གྱི་མྱོང་བ་དང་ཐེག་ཆེན་སེམས་བསྐྱེད་དེ་ལ་སྦྱང་ཡ་ཡོད་རེད་བ་ནི། ཨ་ནི་བག་ཆགས་དེ་ཡག་ཏུ་ཡག་ཏུ་འགྲོ་ཡ་ཡོད་རེད་བ་ནི། ཁོ་དེ་སེལ་ཐུབ་ཀྱི་རེད་བ་འཇུག་ཤེས་དོན་མ་ཡིན་པའི་ཕྱིར་ཏེ། དེ་གཟུང་དོན་ཡིན་པའི་ཕྱིར་ཏེ། དགོངས་པ་རེད་ཟེར་ན་སྲིད་པ་ཡོད་རེད། འདི་དམིགས་རྐྱེན་ཡིན་ཟེར་ཡ། འདི་ཁྱོད་རང་ལུང་དྲངས་ཡིན་ཟེར་ད་ཡ། ད་གལ་སྲིད་བུམ་འཛིན་མིག་ཤེས་ལྟ་བུ་དེ་གི་དམིགས་རྐྱེན་ལྟ་བུ་དེ་ལ་ཡང་མིན་ན་བུམ་པ་དང་བུམ་པ་དེ་གི་ཁྱད་ཆོས་བུམ་པ་མི་རྟག་པ་འདྲ་པོ་ཞིག་བཞག་དགོས་འདུག་ཨ་ལེ། ཡང་ན་ལབ་མ་རེད་ཟེར། བུམ་པ་དང་བུམ་པ་མི་རྟག་པ་གཉིས་ཀ་བཞག་གི་རེད་ཟེར། དེ་གཉིས་གང་རུང་དེ་གཉིས་ཀ་བཞག་དགོས་འདུག་འདོད་ཟེར། ད་བཞག་འདི་ད་ན་ང་ཚོས་འདི་དཔེ་ཅན་འདི་འདོད་སྤྲད་མཁན་དེ་ལ་ད་ན་ང་ཚོས་མིག་དེ་མ་ཐག་ཏུ་མ་བརྫིས་པ་དེ་ཟེར་ན། ཨོ་ད་མང་པོ་ཅིག་མཐོང་ཡ་ཡོད། མཐོང་གི་འདུག་མོ་མོ་དང་སི། བློ་བཟང་ལགས་ཀྱི་ལས་རྟགས་འཛིན་པའི་མིག་ཤེས་ཀྱི་དམིགས་རྐྱེན་ལས་རྟགས་ཀྱི་རྣམ་པ་དེ་རེད་ཟེར། དེ་མ་ཡིན་པ་ནི་ད་ན་འདི་སེར་པོ་དང་སྨུག་པོ་ལ་སོགས་པ་གི་དམིགས་རྐྱེན་ཤེས་དང་ཤེས་མ་རེད། ག་རེ་ཟ། ལས་རྟགས་ཀྱི་འདུག་ཨ། ལས་རྟགས་འདི་གི་ཁོ་ཁྲ་འཛིན་ཁོ་ཁྲ་འཛིན་མིག་ཤེས་རེད་དེ་རེད་བ། ཁྲ་འཛིན་མིག་ཤེས་ལ་འདི་ལས་རྟགས་འདི་ཁྲ་ཁྲ་སིང་སིང་འདི་འདྲ་བོ་རེད་བ། ཁྲ་ཁུ་ཆ་ཚང་བཞག་གི་རེད་ཟེར། ད་ཁྲ་འཛིན་དེ་སྨུག་པོ་དེ་གི་མི་རྟག་པ་དང་སེར་པོ་དེ་གི་མི་རྟག་པ་ལ་སོགས་པ་དམིགས་རྐྱེན་ཤེས་ད་འདི་ལོག་པ་ཁྲ་ཁུ་ནང་ལ་དཀར་པོ་དམར་པོ་ཆ་ཚང་རེད་ད། ཆ་ཚང་། ད་ལས་རྟགས་དེ་གི་ད་ནི་དམིགས་རྐྱེན་བྱེད་པ་ནི་ངེས་པར་དུ་ལས་རྟགས་དེ་གི་ཁྱད་ཆོས་ཅིག་ཡིན་དགོས་མི་འདུག་ཨ། ཁྲ་འཛིན་མི་ཚོགས་པ་ནི་ཁྲ་བོ་ན་རེ་སྔོན་པོ་ན་རེ་གང་ག་ཡིན་ན་ཁྲ་འཛིན་དེ་ཁོའི་དམིགས་ཁྲ་བོ་དེ་ཁོའི་དམིགས་རྐྱེན་ཡིན་ཟེར་ལབ་ཀྱི་རེད་བ། དེ་ཚོགས་པ་ནི་སྔོན་པོ་དེ་དམིགས་རྐྱེན་ཡིན་ལབ་ཀྱི་རེད་བ་ནི། དེ་མི་རྟག་པ་དེ་ཡིན་ལབ་ཚར། འདི་ལས་ཁྲ་བོ་མི་རྟག་པ་ཡིན་ལབ་ཚར་སོང་བ་ནི། ད་དྲུག་པ། ད་ན་བརྗིད་པ་ལ་ཡ་བརྗོད་ར། ད་བརྗིད་པ་དཔེར་ན་ང་ཚོ་དབང་པོ་ལྔ་དེ་གི་ཡུལ་ཤེས་ཐུབ་པའི་གི་ཡུལ་རགས་པ་དཔེར་ན་བུམ་པ་ལྟ་བུ་དེ་ཉིད་ར། ད་གང་ཟག་དེའི་རྒྱུད་ལ་བརྗིད་པ་ཚད་མ་སྐྱེ་ཡ་ཡོད་དང་ཡོད་མ་རེད། ག་རེ་ཟ་ག་རེ་ཟ་ཡང་། བསྟན་འཛིན་བསྟན་འཛིན་ག་རེ་ལབ་སོང་གོ་གི། ལྐོག་གྱུར་མ་ཡིན་མཁན་གྱི་ཡུལ་ག་རེ་ཟ་ཅིག་ཡོད་ར། ཁོ་ཡང་ཅིག་ལབ་སོང་ག་རེ་ཟ་གི། བུམ་པ། བུམ་པ་ཡོད་ར་བུམ་པ། བུམ་པ། བུམ་པ་ལྟ་བུ་དེ་ད་ནི་ང་ཚོ་དབང་ཤེས་དེ་གི་ཡུལ་དུ་ཤེས་ཐུབ་མཁན་གྱི་ཡུལ་རགས་པ་ཅིག་བཞག་དགོས་ར། རེད་རེད། ད་དེ་ཡུལ་རགས་པ་ལྟ་བུ་དེ་བརྗིད་པ་གང་ཟག་དེའི་རྒྱུད་ལ་བརྗིད་པ་སྐྱེས་པ་དེའི་ཚེ་དེ་བརྗིད་པ་དེ་བརྗིད་པ་ཚད་མ་བཞག་ཐུབ་དང་ཐུབ་མ་རེད། བུམ་པ་རྟོགས་པའི་རྗེས་དཔག་ལབ་དགོས་རེད། སྤྱིར་རྗེས་དཔག་ལབ་དགོས་རེད། ག་འདྲ་ལབ་དགོས་རེད། མ་རེད། སོ་སོ་སྐྱེ་བོའི་རྒྱུད་ལ་ར་བུམ་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་དང་ཡོད་མ་རེད་ཟེར་ད། ཡོད་རེད་ཟེར། བུམ་པ་སྒྲུབ་དགོས་ཟེར་རྗེས་དཔག་ཡོད་རེད་བ་ནི། བུམ་པ་རྟོགས་པའི་རྗེས་དཔག་ཚད་མ་བཞག་ཐུབ་རེད་ཟེར་ད་དེ། ཐུབ་རེད་ཟེར། བུམ་པ་ཁྱོད་ནག་མོ་ལ་བུམ་པ་ཡོད་ཟེར་སྒྲུབ་དགོས་ར། བུམ་པ་ཆོས་ཅན་ཡོད་དེ། ཨ་ནི་ག་རེ་བ། ཁྱོད་ཚད་མས་དམིགས་པ་མི་སྒྲུབ་བྱེད་དཔེར་ན། ཨ་ནི་ཁྱོད་དང་འདྲ་བའི་འཁོར་འདས་ཤིག་སྒྲུབ་ས་ཡོད་རེད་བ་ནི། རང་འགྲེལ་བྱེད་དེ་ད་ནི་ང་ཚོས་དཔྱད་ཤེས་མ་སྦྱང་དགོས་ཟེར། རང་འགྲེལ་བྱེད་དེ་ཚད་མ་སྔ་མ་ཐུག་ཐུབ་ཐུབ་པའི་ཚད་མེད་ཀྱི་རིགས་པ་ལོ་ར། དེ་ག་རེ་ཟེར་འདི་ལ། ད་བུམ་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ་རང་འགྲེལ་བྱེད་ཀྱི་ཚད་མ་སྔ་མ་ལྟ་བུ་དེ་འདྲེན་འདུག་ཨ། དཔྱད་ཤེས་མ་རེད་བ། བུམ་པ་རྟོགས་པའི་རྗེས་དཔག་ཚད་མ་དེ་ནི། དེ་མ་རེད། བུམ་པ་རྟོགས་པའི་རྗེས་དཔག་ཚད་མ་གང་ཟག་དེའི་རྒྱུད་ལ་སྐྱེས་པ་ཅིག་དང་པོ་དབང་ཤེས་སྐྱེས་ནས་རྗེས་སུ་རྗེས་དཔག་ཅིག་སྐྱེ་དགོས་ཡ་རེད་མ་གཏོགས་དང་པོ་རྗེས་དཔག་ཨ་ཙི་ད་བུམ་པ་རྟོགས་པའི་རྗེས་དཔག་དེ་ལ་དབང་ཤེས་ཀུན་ཏུ་འགྲོ་དགོས་མ་རེད་ཟེར། འགྲོ་དགོས་མ་རེད། འགྲོ་དགོས་མ་རེད། བུམ་པ་ཁྱོད་ནི་མེད་ཟེར་ལ་བུམ་པ་སྒྲུབ་ཆོག་གི་རེད་བ་ནི། བུམ་པ་ཟེར་ག་འདྲས་འདི་འདྲས་བརྗོད་རེད་ཟེར། ལྟོ་ལྡིར་བ་ཞབས་བཞིན་པ་དེ་ལ་བུམ་པ་ཟེར་གི་རེད་ཟེར། དཔེར་ན་ཁོ་ཡོད་རེད་ཟེར། ཡོད་ན་ཁོ་ཚད་མེད། དཔེར་ན་འཁོར་འདས་འདྲ་པོ་དེ་འདྲས་དེ་དང་དབྱིབས་འདྲ་བ་ཡོད་རེད་ཟེར། ག་འདྲས་ཁོ་འདི་འདྲས་ཁྱེད་ག་ལེ་ག་ལེ། གང་ཟག་ཁོ་ན་བུམ་པ་ཁོ་ན་མཐོང་མི་ཉན་པ་ཡིན་ན་གང་ཟག་དེ་ལ་བུམ་པ་དེ་འདྲ་ཅིག་འགྲེལ་བཤད་བརྒྱབ་པ་ནི་ཁོའི་བློ་ལ་བུམ་པ་ཅིག་ཆགས་ཐུབ་ཀྱི་རེད། ཆགས་ཐུབ་ཀྱི་རེད་བ། ཆགས་ཐུབ་ཀྱི་རེད་བ་དེ། ངའི་ཕ་ཡུལ་ལ་ཕར་འགྲོ་དགོས་ཟེར། འབྲས་སྤུངས་ལ་ཟེར་ནས་རྒན་ཆོས་འཕེལ་འདི་འདྲ་བྱོས་ཤིག་ང་ཚོ་ཨ་མ་ཚོ་དེ་འགྲེལ་བཤད་ག་འདྲ་ཅིག་བརྗོད་ན་རྒན་ཆགས་ཐུབ་ཀྱི་མ་རེད་ཟེར། འདྲ་བ་ཅིག་འདི་འདྲ་བ་ཅིག་ཆགས་རེད་ད། ཁྱོད་རང་འགྲེལ་བཤད་རྒྱག་རེད་བ། ཁྱོད་ཕ་ཡུལ་ག་བ་རེད་ད། ག་བ་རེད། ཡེ་ད། ང་ཚོ་ཧ་ཧ་ཧ་ཤ་ཤ་ཤ་ཟེར་གི་འདི་ཡིན། ང་ཚོ་ཧ་ཤ་ཟ་ཡི་ཡིན། ཨ་ནི་དགའ་ལྡན་ག་རེ་ཟེར། ཁོ་ཚོ་དགོན་པ་ག་རེ་ཟེར། དགའ་ལྡན་སྲོང་བཙན་རེད་ཟེར་མ་རེད། སྲོང་བཙན་དགོན་པ་འདི་རིགས་ག་ལ་ཡོད་རེད་ཟེར། འདི་རིགས་འདི་རིགས་པར་བཏིང་གི་རེད་བ། ནི་པར་བཏིང་འདི་འདི་འདི་ཟེར་སྐྱེ་ཆོག་རེད་བ། ནི་ག་རེ་འདུག་ནི། མ་རེད་ཀྱང་དེ་ཀྱང་མ་ཚད་པའི་ད་ནང་གི་མཁས་གྲུབ། མཁས་གྲུབ་རིན་པོ་ཆེ་སྡེ་སྟོན་རིན་པོ་ཆེ་ནང་དུ་རྗེས་དཔག་ལྟ་བུ་དེ་ལ་ཚད་མ་མེད་ཅེས་འདྲ་པོ་གསུངས་ཡོད་རེད་ད། ངོ་། ཁྱོད་རང་རྗེས་དཔག་ལ་བཅད་ཤེས་ཡོད་རེད་ཟེར། ཡིན་ན་འདི་བུམ་འཛིན་མིག་ཤེས་ཀྱིས་འདྲེན་དགོས་མ་རེད་ཟེར། ཧ་གོ་སོང་། རྗེས་དཔག་དེ་ལ་ཚད་མ་མེད་གསུངས་ཡོད་ད། མཁས་གྲུབ་རིན་པོ་ཆེ་སྡེ་སྟོན་ཡིན་གྱི་མི་ཚེ་ནི་བར་དོ་གི་དབང་པོ་གི་ཡུལ། ང་ཚོའི་ཡིག་ཆ་ལ་བཅད་ཤེས་ཡོད་ཟེར་ལབ་རེད་བ། ཧའོ། ལགས་སོ་ལགས་སོ། རྒན་ཏིག་གོ་ངས་དེ་ལོག་གི་མེད་ད་རྒན། ད་ལྟ་ར་རྒན། རྒན། ཡུལ་དུ་མ་ཁོ་ད་ལྟ་བཀྲ་ཤིས་རྫ་དཔལ་ནས་དབང་ཤེས་དེ་ལབ་དགོས་རེད་བ། ཐོག་ད་རིག་པ་ཟེར་ན་ཡུལ་མ་རྟོགས་པ་དེ་ལ་བཞག་དགོས་རེད་ཟེར་ཏེ། མ་ད་རྒན་ང་ནི་གོ་བ་ལེན་དུ་ཁ་ཁ་ཆགས། ར་འཕྲོད་སོང་། ར་འཕྲོད་སོང་། ང་ར་འཕྲོད་སོང་། ཁྱོད་རང་ར་མ་ར་འཕྲོད་ཚར་རེད་ད། བཀྲ་ཤིས་རྫ་ནག་གི་དབང་ཤེས་ཤིག་འདུག་བ་རྒན། བཀྲ་ཤིས་རྫ་ནག་གི་དབང་ཤེས་ཤིག་འདུག་བ། རེད་རེད། ཁྱོད་རང་ཁོ་ག་རེ་ཟེར་ན་ར། ཨ་ནི་རྟོག་པ་དང་བཀྲ་ཤིས་བག་ཆགས་བརྟན་ཤོས་རིག་པ་ཆགས་འགྲོ་འདུག་ཟེར། བཀྲ་ཤིས་རྫ་ནག་དབང་ཤེས་ལ་བག་ཆགས་བརྟན་པ་ལ་འཇུག་པའི་རིག་པ་ཟེར་ཐག་མ་ཆོད་པ་དེ་རེད་ཟེར། མ་ད་རྒན་ངས་དེ་ལོག་མ་རེད། གི་དེ་གི་རྒྱབ་ཚར་རེད་འདུག་ཚོ། ད་ལྟ་བཀྲ་ཤིས་རྫ་དམར་ནང་གི་དབང་ཤེས་ཤིག་འདུག་བ་རྒན། བཀྲ་ཤིས་རྫ་དམར་ནང་གི་དབང་ཤེས་དེ་དང་ཡུལ་དེ་རང་བཞིན་ག་ལ་བརྟེན་ནས་གྲུབ་ཚུལ་དེ་ཅི་ཡིན་པའི་ཁོ་ནང་ཤེས་རང་རིག་ཡོད་ར། རང་རིག་དེ་བག་ཆགས་བརྟན་ཤོས་བག་ཆགས་བརྟན་པོ་ལ་ཞུགས་ཀྱི་འདུག་ཁོ་ནི་ཡུལ་དེ་རང་བཞིན་ག་ལ་བརྟེན་ནས་གྲུབ་ཚུལ་དེ་ཅི་ཡིན་ཙང་བཅད་ཤེས་ཀྱི་ཉེར་ལེན་ཡིན་ན་བཅད་ཤེས་ཀྱི་ཉེར་ལེན་ཡིན་དགོས་པ་དང་བཅད་ཤེས་ཀྱི་ལྷན་ཅིག་བྱེད་ན་བཅད་ཤེས་ལྷན་ཅིག་བྱེད་དགོས་ཀྱི་འདུག་དེ་དགོས་བསམ་པ་ལ་བཀྲ་ཤིས་རྫ་ནག་ནང་གི་དབང་ཤེས་ཁོ་བག་ཆགས་བརྟན་པོ་ལ་ཞུགས་ཀྱི་འདུག་ཁོ་ནང་སུ་ན་རང་རིག་དེ་བག་ཆགས་བརྟན་པོ་ལ་ཞུགས་ཀྱི་འདུག་ཁོ་ནི། གྲུབ་བདེ་རྫས་གཅིག་རེད་འདུག་ལབ་དགོས་རེད། ཡུལ་དེ་རང་བཞིན་ག་ལ་བརྟེན་གྲུབ་བདེ་རྫས་གཅིག་ཡུལ་དེ་རང་བཞིན་ག་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཡིན་ན། བཅད་ཤེས་ཀྱི་རྒྱུ་ཡིན་ན་བཅད་ཤེས་ཡོད་དགོས་པ་དེ་ད་ལྟ་ང་ཚོ་རྩ་འཛིན་ཟེར་གི་ཡོད་རེད། དབང་ཤེས་འདི་བློ་དོན་ལྡན་མི་འགྱུར་ག་འདྲ་འགྲོ་གི་དང་པོ། མ་དང་དེ་མངོན་སུམ་ཡིན། མངོན་སུམ་རེད་འདུག་ལབ་དགོས་རེད་ད་ངས། འདི་ཉམས་སུ་མྱོང་བའི་རང་རིག་དེ་ལབ་དགོས་རེད་བ། མ་དང་བཀྲ་ཤིས་རྫ་དམར་ནང་གི་དབང་ཤེས་དེ་བློ་དོན་ལྡན་རེད་ཤག་ཟེར། མངོན་སུམ་རེད་འདུག་མངོན་སུམ་གྱི་མཚན་ཉིད་དུ་ཚང་རེད་འདུག་ལབ་དགོས་རེད། ལོག་ཤེས་རེད་བ་དེ། མ་དང་ལོག་ཤེས་དུ་རེད་བ་དེ། ཡིན་ན་ཡང་ད་ད་ལྟ་སེམས་ཙམ་པའི་མཚན་ཉིད་དུ་སྦྱངས་བསམ་པ་ངས་ཚང་འགྲོ་འདུག་ལབ་དགོས་རེད། མཚན་ཉིད་ཚང་མི་འདུག་རིག་པ་ཚང་དེ་ཚང་མི་འདུག་ཟེར་བ་ལ་ངས་དེ། རིག་པ་ཡིན་པ་དང་ཤེས་པ་ཡིན་པ་ཞིག་གི་དེ་ནི། འདི་ཤེས་པ་ཟེར་རིག་པ་ཟེར་གོ་རྒྱུ་མི་འདུག་གི། ཤེས་པ་གི་འགྲེལ་བཤད་གསལ་ཞིང་རིག་པ་ཟེར་རིག་པ་དེ་ལ་མི་འདྲ་བ་གསུམ་ཡོད་ཟེར་ལབ་ཚར་ཡིན་པ། ཡང་ཡང་ནི། ཐག་ཆོད་པ། ཐག་མ་ཆོད་པ། མཐའ་གཉིས་སུ་ཐོགས་པ་ཟེར་ལབ་ཚར་ཡིན་པ་དེ་ལ། ད་རྒན་ལགས་ན་ཐག་ཆོད་པའི་རིག་པ་ཟེར་ལབ་ཡ་རེད་ད་ད། མ་དེ་རིག་པ་མཚན་ཉིད་ཆ་ཚང་མགོ་ལ་བལྟས་ནས་རིག་པ་ཟེར་ལ་བལྟ་བར་བ་དེ། མ་ད་ད་དེ་འདྲ་ཡིན་ན་དེ་རིག་པ་དེ་ཐག་ཆོད་པ་ལབ་དགོས་རེད་ཟེར། ད་ཐག་ཆོད་པའི་རིག་པ་ཟེར་ལབ་ཡ་རེད། རེད་མ་རེད་མ་རེད་པས། རིག་པ་ལ་ལས་འདི་ཡོད་མི་འདུག་བཀྲ་ཤིས་རྫ་དམར་ནང་དབང་ཤེས་དང་རྟོག་པ་དང་འབྲེལ་ཞིང་རིག་པ་དང་ཐག་མ་ཆོད་པ་གོ་དགོས། ད་ལྟ་སོ་སོ་གོ་དགོས། ཨ་ལས་ད་རྒན་གྱིས་རྟོག་པ་དང་བཀྲ་ཤིས་བག་ཆགས་བརྟན་ཤོས་ཀྱི་རིག་པ་ཟེར་བའི་མཚན་ཉིད་ཀྱི་ཟུར་ལ་རིག་པ་ཟེར་བའི་དེ་ཡུལ་ཐག་ཆོད་པ་དང་བཞག་གི་མེད། ཐག་ཆོད་པ་དེ་མ་དེ། ད་ལྟ་བཀྲ་ཤིས་རྫ་དམར་དེ་བཞག་གི་རེད་བཞག་གི་མ་རེད། ཐག་མ་ཆོད་པ་དེ་རེད་ལབ་དགོས་རེད། མ་དང་དེ་ཐག་ཆོད་པ་ལ་བཞག་གི་ཡོད་ར་ཁྱེད་རང་གིས། བཀྲ་ཤིས་རྫ་དམར་ནང་དབང་ཤེས་ཟིན་པས། ལོ་མེད་ད་རྟོག་པ་དང་བཀྲ་ཤིས་བག་ཆགས་བརྟན་ཤོས་ཀྱི་རིག་པ་ཟེར་བའི་དེའི་མཚན་ཉིད་ཟེར་བའི་རིག་པ། ཐག་ཆོད་པ། དེ་ཡིན་ན་སྣང་ལ་མ་ངོ་བོ་གཅིག་པའི་མངོན་སུམ་ཅིག་ཨ་ཡོད། སྣང་ལ་མ་གི་ངོ་བོ་གཅིག་པའི་མངོན་སུམ་ཅིག་ཨ་ཡོད། ཡོད། དེ་ལྟ་བུ་ཆོས་ཅན་ལ་རོ་གི། ཨ་ནི་ཀ་རིག་པ་མ་ཡིན་པར་ཐལ་ལོ། རྟོག་པ་བཀྲ་ཤིས་བག་ཆགས། འདི་ད་ཡུལ་རྟོགས་པའི་རིག་པ་ཟེར་ནི་མ་རེད་དེ། ལབ་ཚར་ད་ཡིན་དང་པོ་ལབ་ཚར་རེད། མ་ལ། ཤེས་པ་གི་མཚན་ཉིད་ཀྱི་ནི་ཆ་ཚང་ལབ་ཚར་ཡིན་དེ་ད་ཡིན། ཁྱེད་རང་ཚོ་ད་ག་ལབ་བསྡད་པ་དེ་དེ། ཁྱེད་རང་གི་རྟོག་པ་བཀྲ་ཤིས་བག་ཆགས་བརྟན་ཤོས་ཀྱི་རིག་པ་ཟེར་བའི་རིག་པ་ཟེར་དེ་ཡུལ་ཐག་ཆོད་པ་ཅིག་དགོས་ཀྱི་འདུག་ལོ། ངས་ད་དེ། གསལ་ཞིང་རིག་པ་ཟེར་རིག་པ་དེ་ལ་གོ་རྒྱུ་མང་པོ་ཟེར་གི་འགྲེལ་བཤད་རྒྱབ་ཚར་ད་དེ་ད་ཡིན་ནི། འགྲུབ་འགྲུབ་ལ་འགྲོ་རོ། ཚད་མས་བཞག་པའི་བག་ཆགས་རེད་འདོད་རོ། ཚད་མས་བཞག་པའི་བག་ཆགས་གང་ཡིན་དཀོན་མཆོག་ཟེར་ཏེ། མ་ད་བཀྲ་ཤིས་རྫ་ནག་ནང་གི་དབང་ཤེས་ནང་སུ་ན་རང་རིག་དེ་ཚད་མ་རེད་བ་གི། རྟགས་མ་གྲུབ། རྟགས་ད། ཀུན་གཞི་མཐའ་ཅན་ནང་ལ་འདི་འདྲ་ཞིག་གསུངས་ཡོད། རང་གི་སྣང་བ་དང་མཐུན་པའི་བག་ཆགས་བརྟན་ཤོས་ཀྱི་རིག་པ་ལས་བྱུང་བ་མ་ཡིན་ཟེར་ཞིང་། མ་ད། ཀུན་གཞི་རྟགས་གསལ་དུ་བཏང་ཞིང་ཀུན་གཞི་མཐའ་ཅན་ནང་ལ། འདི་ད་ང་ཚོ་ར་འཕྲོད་མ་རེད་ད་འདི། དང་པོ་དང་པོ་གསལ་ཞིང་རིག་པ་ཟེར་རིག་པ་དེ་ལ་ད་ཁོ་རང་མཚན་ཉིད་རྒན་ད་ཨ་ཏི་གི་ད་རྒན་ཨ་ཏི་གི་བཏང་སོང་བ། ཁྱོད་རང་འདི་ཐག་ཆོད་པའི་རིག་པ་ཟེར་ལབ་དགོས་པས་ཟེར། ད་རིག་པ་ཟེར་སོ་སོའི་མཚན་ཉིད་ཟུར་ལ་བལྟ་ཡ་རེད། ཡུལ་རྟོགས་པའི་བློའི་རིག་པ་ཟེར་ན་ཡུལ་རྟོགས་ཐག་ཆོད་པ་ལ་གོ་དགོས་རེད་ད། ལོག་ཤེས་ན་རིག་པ་ཟེར་ན་ཐག་མ་ཆོད་པ་ལ་གོ་དགོས་རེད། སྣང་ལ་མ་ངེས་ན་ངེས་པ་འདྲེན་མི་འདུག་ལ་གོ་དགོས་རེད། རིག་པ་སོ་སོའི་མཚན་ཉིད་ཟུར་གང་ག་ལ་བལྟ་བ་རེད། གང་ག་ལ་རེ་རེ་བྱུང་ན་དུས་ཚོད་རིག་གི་མ་རེད་བ། དེ་དུས་ཚོད་མ་རེད་བ་ནི་ཁྱོད་ནི། ད་བཏང་ཨེ་གཞན་དག་སུ་ཡིན་ད། ག་རེ་ཟེར་བ་ཡིན་ན་ཚན་རིག་པ་གིས་ཤེས་པ་རྩ་བ་ནས་ཁས་ལེན་མ་རེད་ཟེར་དེ་འདྲའི་འདྲ་པོ་གསུངས་སོང་། སྤྱིར་བཏང་ཁ་སང་སྔས་མ་དེ་ཚོ་རྒན་རྣམ་པ་ཚོ་གིས་ད་གསུང་བཤད་གནང་སྐབས་སུ་སྤྱིར་བཏང་ཤེས་པ་ཁས་ལེན་ན་ཨ་ནི་ག་རེ་ཟེར་གཟུགས་ཅན་མ་ཡིན་པའི་ཤེས་པ་ཁས་ལེན་མ་རེད་ཟེར་དེའི་ཐོག་ནས་གཞི་བཞག་བྱས་ཨ་ནི་འགྲེལ་བཤད་འདྲ་པོ་ཅིག་གནང་གི་འདུག་ཨ་ནི་རྒན་གྱིས་ད་རེས་ག་རེ་ཟེར་བ་ཡིན་ན་ཤེས་པ་ཟེར་དེ་རྩ་ནས་ཁས་ལེན་མ་རེད་ཟེར་དེ་འདྲའི་འདྲ་པོ་གསུངས་སོང་། ཨ་ནི་རྒན་ལ་དམིགས་བསལ་གྱི་ཅིག་དཔང་རྟགས་འདྲ་པོ་དང་ཨ་ནི་ཁུངས་འདྲ་པོ་ག་རེ་ཡོད་ཟེར་ནས་ཞུ་ཡ་ཅིག་དེ་ཡིན། ད་ང་ཀུན་སྤྱོད་ཟེར་ཚན་རིག་ཁོ་ཚོ་ཤེས་པ་ཟེར་དུས་ཁྱོད་འགྲོ་ས་ཁོ་རང་ཡོད་མ་རེད། བལྟས་འོར་མི་ཚོ་ག་ནི་གློག་སྤར་ནས་ལྟ་ཟེར་ད་ཤེས་པ་རེད་འདུག་གཟུགས་རེད་འདུག་ཟེར་བལྟས་འོར་ནི། ད་ ད་ང་རང་ཉམས་མྱོང་ཐོག་ནས་བཤད་པ་ན་ངས་ད་རིང་ཁ་སང་འདིར་གསར་བ་ཡིན་ལ་ཤེས་ཡོད་ནི་ཤེས་པ་རེད་ཟེར་མཁན་མང་པོ་ཡོད་རེད། ད་རིང་ཁ་སང་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ང་ཚོས་ཤེས་ཁོ་ཚོ་ལ་ཤེས་ནི་ཤེས་པ་ཟེར་མཁན་མང་པོ་ཡོད་རེད། ང་རང་ཚན་རིག་སྦྱང་ག་ད་སྔོན་ཆད་གྲྭ་ཚང་རིན་པོ་ཆེ་སྐུ་དྲིན་མང་པོ་འགྲོ་ཡ་ར། ད་ང་ཚོ་ཨིན་ཇི་གང་ཡང་ཤེས་ཀྱི་ཡོད་མ་རེད། ཁོ་ང་ཚོ་དེ་བ་དེ་རྒན་གྱི་སྟག་ཚང་པ་སྟག་ཚང་ཤེས་ལ་སྟག་དེ་རེད། སྟག་ཚང་ཤེས་ལ་སྟག་དེ་རེད། ད་ཁོ་ཚོ་ལ་ཁོ་ཚོ་བལྟས་བར་ད་ཀླད་པའི་གཟུགས་བརྙན་ཀློག་པར་ད་ཁྱོད་འདི་ཤེས་པ་རེད་པས་ཟེར་ཏེ། འདི་གཟུགས་རེད་འདུག་ཟེར་བལྟས་བར་མི་ཚོ་ག་ནི། ཤེས་པ་ཚོ་ང་རང་ཚོ་ཚན་རིག་འབྲེལ་བ་བྱེད་ས་ལ་ཤེས་པ་ཟེར་མཁན་ཁྱོན་ནས་འདི་རེད་ཁས་ལེན་མཁན་མི་འདུག་འདིའི་ཐོག་ནས་བཤད་པ་ཡིན། དེ་རིང་ཁ་སང་ཡང་ཤེས་པ་ཁས་ལེན་དགོས་ཡོད་ན་ནི་ཨ་ནི་དགོངས་དག་ཞུ་གི་ཡིན་ཟེར་ད་ཡིན་ད། ལགས་སོ། ཁྱེད་ཚང་མར་ད། ཨ་ནི་རྒན་ག་རེ་ཟེར་བ་ཡིན་ན་ད་ཚན་རིག་པ་ཁོ་རང་ཚོ་གིས་ད་སྤྱིར་བཏང་ཤེས་པ་ཁས་མ་ལེན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་སེམས་ཟེར་བ་དང་ཤིང་སྡོང་དེ་ཚོ་ལ་སེམས་ཡོད་རེད། ཨ་ནི་སྲོག་ཡོད་རེད། དེ་འདྲའི་ལབ་རེད། སྲོག་ཡོད་རེད་ལབ་རེད། དེ་འདྲའི་ལབ་པ་ཡིན་ན་དེ་འདྲའི་ལབ་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་སེམས་ཡོད་རེད་ཟེར་ར། སེམས་ཡོད་རེད་ལབ་ཀྱི་མ་རེད། སེམས་ཅན་རེད། ཁོ་ལ་ཁྱད་ཆོས་ལྔ་ཚང་དགོས་རེད། རླུང་ཕར་དོར་བ། རང་ལ་དགོས་མཁོ་ཚུར་ལེན་པ། ཨ་ནི་རང་ལ་མི་དགོས་པ་ཕར་དོར་བ། དགོས་མཁོ་ཚུར་ལེན་པ། ཨ་ནི་རང་གི་ཁོར་ཡུག་སྲུང་སྐྱོབ་བྱེད་པ། ཁོ་ལ་ཁྱད་ཆོས་ལྔ་ཡོད་རེད། སེམས་ཅན་ད་ཁོ་རང་ཚོ་རྡོག་རྡོག་བྱས་པ་ཡིན་ན་སྲོག་ཡོད་རེད། ཨ་ནི་ག་རེ་ཟེར་བ་ཡིན་ན་སེམས་ཡོད་རེད་ཟེར། སེམས་ཡོད་རེད་ཟེར་མ་རེད། སེམས་ཡོད་རེད་ཁྱོད་ནི་མ་ཟེར་བ་ཡིན་ན་སྲོག་ཡོད་རེད་ཟེར་ར། སྲོག་ཡོད་རེད་ལབ་ད་སྲོག་ཡོད་རེད་ཟེར་བ་ནི་ཙམ་པ་ལ་ཁོ་རང་ཚོ་གི་ག་རེ་ཟེར་བ་ཡིན་ན་དེ་འདྲའི་གི་སྲོག་ཟེར་བ་དེ་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད། དཔེར་ན་ང་ཚོ་གི་ག་རེ་ཟེར་བ་ཡིན་ན་ང་ཚོ་གི་ག་རེ་ཤེས་པ་དང་སྲོག་ཟེར་དེ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་བ་ཡིན་ན་གཟུགས་ཅན་མ་ཡིན་པ་ཅིག་དགོས་རེད་ཟེར་ནས་ཁོ་ལ་ཕར་སྒྲུབ་པ་ཡིན་ན། རྒན་གྱིས་ད་ལྟ་ག་རེ་ཟེར་ཤེས་པ་དེ་ཚོ་གཟུགས་ཅན་མ་ཡིན་པ་དེ་ཨ་ནི་ད་ལྟ་ག་རེ་ཟེར་བ་ཡིན་ན་ཤེར་ཕྱིན་མདོ་དང་ད་ལྟ་ག་རེ་ཟེར་བ་དྲན་པ་ཉེར་བཞག་དང་ད་ལྟ་སྤྱོད་འཇུག་དང་དེ་མདོ་ག་རེ་ཟེར་དབུ་མ་རྒྱན་ལ་སོགས་པ་ཁུངས་མང་པོ་ཅིག་དྲངས་སོང་། ཡིན་ན་ཡང་དེ་ག་རེ་ཟེར་བ་ཡིན་ང་ཚོས་ག་རེ་ཟེར་གཞན་དེ་ལ་རང་གི་བསྟན་པའི་ལུང་ཁུངས་དེ་མི་རུང་སོང་བ་ནང་བཞིན་གྱི་ཁྱོད་རང་དེ་འགྲོ་ས་ཡོད་མ་རེད། ག་རེ་རིགས་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་བ་ཡིན་ན་ཡིན་གཅིག་མིན་གཅིག་ཤེས་པ་དང་དེ་ཡིན་པ་ཡིན་ན་གཟུགས་ཅན་མ་ཡིན་པ་ཡིན་དགོས་པའི་གི་རིགས་པ་འདྲ་པོ་ཚན་རིག་པ་ལ་ག་འདྲས་ཅིག་སྒྲུབ་ཡིན་ཟེར་ནས་ཁྱོད་ལ་དྲི་བ་ཅིག་བཏང་པ་ཡིན་ན་ག་འདྲས་ཅིག་གསུང་ས་རེད་ཟེར་ཞུ་ཡ་ཡིན། ད་ཁོ་ཚོ་རིགས་ལམ་མེད་པ་སོང་ཙང་དཀའ་ལས་ཁག་པོ་ཞེ་པོ་རེད། ད་དེ་ཚོ་ད་ཚོ་ད་ནི་ཁྱོན་ནས་ར་འཕྲོད་ཡོད་མ་རེད། སྐུ་ཞབས་ཚང་ཚོ་ཁ་ཤས་གསུངས་སོང་བ། ད་འགྲེལ་བཤད་ཐོག་ནས་སོ་སོ་ཉམས་མྱོང་གི་ཐོག་ནས་པར་ཞིབ་ནས་འགྲེལ་བཤད་ཐོག་ནས་འདི་འདྲ་རེད་མ་གཏོགས། རྟགས་དང་གསལ་བ་ཁོ་ཚོ་སྒྲུབ་ཡས་ཟེར་དཀའ་ལས་ཁག་པོ་ཞེ་པོ་རེད། ཡིན་ན་ཁྱེད་རང་ཚོ་སྲོག་ལྡན་ཟེར་ནས་དངོས་གནས་དྲང་གནས་ཁས་ལེན་ད། ཁོ་ཚོ་སེམས་ཅན་ལ་རེད། སྲོག་ལྡན་ལ་རེད། དེ་ལ་ཁྱད་ཆོས་ལྔ་བཞག་གི་རེད་ཁོ་ཚོ་གིས། ཁོ་རང་དགོས་མཁོ་རེད། རླུང་དང་ཆུ་ཚུར་ལེན་གི་རེད་ལབ་གི་རེད་ཁོས། མི་དགོས་པ་ཁོ་རང་གི་ལོ་མ་རྙིང་པ་གང་ག་ཕར་དོར་གི་རེད་ལབ་གི་རེད། ཁོ་རང་སྲུང་སྐྱོབ་བྱེད་ལོ་མ་དེ་ཚོ་ཕར་སྐྱེ་གི་རེད་ཟེར། ད་ད་ལྟ་སྐྱེ་འཕེལ་བྱེད་ཀྱི་རེད་ཟེར། ཁོ་རང་ཚོ་ཁྱད་ཆོས་ལྔ་ཞིག་ལ་སེམས་ཅན་རེད་ལབ་རེད། སེམས་ཅན་ཡིན་ན་ང་རང་ཚོ་ག་རེ་ཟེར་ཁ་གྲག་ཡས་མ་ཤིང་སྡོང་དེ་ཚོ་ཁོ་ཚོ་མཚན་ཉིད་དངོས་གནས་དྲང་གནས་བཞག་གི་རེད། ད་ཁྱོད་རང་ཚོ་ཤེས་པ་སྒྲུབ་ཡས་ཟེར་ཡིན་དེ། ད་མིག་གིས་མཐོང་ཡ་མེད་པ་ངས་བྱས་ན་དཀའ་ལས་ཁག་པོ་ཞེ་པོ་སྒྲུབ་ཁག་པོ་ཞེ་པོ་རེད་དྲན་གྱི་འདུག་ད་དེ་རིགས་ལམ་རྣམ་གཞག་འདི་ཁོ་ཚོ་ལ་བཤད་ས་ཡོད་མ་རེད། ལུང་ནི་དྲང་ས་ཡོད་མ་རེད། ད་ག་ལོ་བར་ད་དཔེ་བརྟག་དཔྱད་ཞིག་སྟོན་ཡ་ནི་ཅི་ཡོད་མ་རེད། སོང་ཙང་ད་ག་ལོ་བར་ད་ང་ཚོ་མང་པོ་ཞིབ་བྱས་བགྲོ་གླེང་མང་པོ་བྱས། ང་ཚོ་ཁོ་ཚོ་ལ་རིགས་ལམ་དང་རིགས་ལམ་འདྲ་བོ་ཡག་པོ་སྦྱངས། རྒྱལ་བ་རིན་པོ་ཆེ་ང་ཚོ་ཚན་རིག་དང་བགྲོ་གླེང་བྱེད་དགོས་ཟེར་ཤུགས་ཆེ་བ་དེ་ང་རང་ཚོ་རིགས་པའི་རྣམ་གཞག་དེ་ཁོ་ཚོས་ཤེས། ཁོ་ཚོའི་འགྲོ་སྟངས་དེ་ང་ཚོས་ཤེས། པར་ཅིག་ལ་ང་ཚོ་ནང་པ་གི་སྟེ། གཞུང་ནས་བཤད་པ་དེ་ཁོ་ཚོས་གྲོགས་ཉེར་འགྲོ་མྱོང་ན་ང་ཚོའི་བསྟན་པ་དེ་འཛམ་བུ་གླིང་ལ་ཁྱབ། བསྟན་པ་དེ་ཡག་པོ་ཞིག་སྲུང་ཐུབ་རྒྱུ་དགོངས་པ་དེ་འདྲ་ཅིག་ནས་བཤད་ནས་གསུང་དགོས་རེད། ད་གང་ལྟར་ཁོ་ཚོ་ལ་ད་ལྟ་བཤད་པ་རེད་ཟེར་ཁ་ཐུག་ཁ་ཐུག་འགྲོ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ང་རང་བསམ་ཚུལ་འདི་ཡིན་ད་ད། ཨ་ནི་ཚན་རིག་པའི་འཕྲུལ་ཆས་མང་པོ་ལ་བརྟེན་ནས་ང་ཚོ་མིག་གིས་མཐོང་ཡ་མེད་པའི་ཨ་ནི་རྡུལ་ཕྲ་མང་པོ་ཞིག་འཕྲུལ་ཆས་དེ་ལ་བརྟེན་ནས་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་ཡོད་པ་དེ་ཨ་ནི་དེང་སང་མང་པོ་ཞིག་རྟོགས་ཐུབ་ཡོད་རེད། ཨ་ནི་དེ་ཨ་ནི་དེང་སང་རྟོགས་ཐུབ་པ་ཡིན་ན་ཨ་ནི་དེ་ཚོ་ཚན་རིག་པ་དེ་འཕྲུལ་ཆས་ལ་བརྟེན་ནས་དེ་འདྲའི་ང་ཚོ་མིག་གིས་མཐོང་ཡ་མེད་པའི་ཨ་ནི། རྡུལ་ཕྲ་རགས་དེ་ཚོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་དེ་ནི་མི་རྟག་པ་རྟོགས་ད་རེད་མ་རེད། དྲི་བ་འདི་ཚན་རིག་འདི་རེད་ད་ད་རེད་ད། གཟུགས་ཅན་ཕར་ཆུང་དུ་འགྲོ་ཡས། ཕྲ་མཐོང་ཆ་ཤས་དུ་སྟོན་ཡས་རེད་ཁོ་ཚོ་གིས། དེ་ནི་སྐད་ཅིག་གི་འགྱུར་བ་མང་པོ་པ་དུམ་བུ་གཏུབ་བྱས་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་ད། འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡིན་ནའང་ང་རང་ཚོ་རྒྱུ་མཚན་དེ་སྐད་ཅིག་གི་འགྱུར་བ་རང་གྲུབ་ཙམ་དུ་སྐད་ཅིག་གཉིས་པ་རང་གྲུབ་ཙམ་དུ་སྐད་ཅིག་གཉིས་པ་མི་སྡོད་པའི་ཟིན་དེ་དེ་གོ་བ། ཆ་ཚང་སྤྲད་ཐུབ་མ་ཐུབ་ཁོ་ཚོ་དེ་དུས་ཚོད་སྐོར་ལ་ཤེས་དགོས་རེད་ད་ཁྱོད་རང་དེ་འདྲ་ཞིག་ཏུ་ནི་པ་སྐར་ཆ་གཅིག་ཡིན་ན་ལབ་པ་སྟོང་ཕྲག་དུམ་བུ་མང་པོ་དེ་འགྱུར་བ་འགྲོ་གི་རེད་ཟེར་ཁོ་ཚོས་འགྲེལ་བཤད་བྱེད་དགོས་རེད་དེ། ཨ་ནི་གཟུགས་ཅན་པ་ཕྲ་རུ་ཕྲ་རུ་པའི་རྡུལ་ཕྲན་ཡལ་འགྲོ་དེ་འགྲེལ་བཤད་བྱེད་དགོས་རེད་དེ། ཡིན་ན་རང་གྲུབ་ཙམ་ནས་མི་སྡོད་པ་ཟེར་གི་དེ་འགྲེལ་བཤད་དེ་དེ་འདྲ། ང་རང་ནི་དེ་ཐོས་མ་སོང་ད། ཁོ་དུམ་བུ་མང་པོ་འགྲོ་ཡ་ད། ཁོ་ཆ་ཆེ་མང་པོ་ཡོད་རེད་བསམ་འདུག་རང་གྲུབ་ཙམ་ནས་མི་སྡོད་པ་ཟེར་གི་དེ་ཁོ་ཚོས་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་མ་རེད་ཁོ་ཚོ་དེ། མི་རྟག་པ་དང་རང་གྲུབ་ཙམ་ནས་རྒྱུ་རྐྱེན་གཞན་ལ་མ་ལྟོས་པར་སྐད་ཅིག་གི་འགྱུར་བ་ངོ་བོ་དེ་རྟོགས་དགོས་རེད་བ། སྐད་ཅིག་མ་ཟེར་མཁན་དེ། རང་གྲུབ་ཙམ་ནས་མི་སྡོད་དུས་གཉིས་པ་སྐད་ཅིག་མ་སྡོད་པ་དེ་ཟེར་དགོས་རེད་བ། སྐད་ཅིག་མ་ཙམ་གྱིས་འགྲིག་གི་རེད་ཟེར་དགོས་མ་རེད་བ། སྐད་ཅིག་མ་བྱ་རྫོགས་སྐད་ཅིག་མ་ནི་བྱ་རྫོགས་སྐད་ཅིག་མ་ལ་སྐད་ཅིག་མ་རེད་ཁོ་སྐད་ཅིག་གཉིས་པ་མི་སྡོད་པ་རེད། རང་གྲུབ་ཙམ་ནས་དུས་གཉིས་པ་མི་སྡོད་པ་ཟེར་མཁན་དེ་ཁོ་ཚོས་ཤེས་དགོས་རེད། ཁྱོད་རང་ཟེར་བདེན་པ་རེད། གཟུགས་ཕྲ་བ་ཚོ་ཕར་གྲངས་ཐག་ཆོད་ཆུང་དུ་ཆུང་དུ་ཆུང་དུ་ཕར་ཚུར་མཐའ་ཡས་འགྲོ་བ། དེ་འདྲ་དུམ་བུ་པ། མང་པོ་གཏུབ་ཡས་རེད་བ། སྐད་ཅིག་གཅིག་ལ་མང་པོ་བསྒྲིགས་པ་དེ་དེ་འདྲ་འགྲེལ་བཤད་རྒྱག་དགོས་རེད། ཡིན་ན་རང་སྒྲུབ་ཙམ་དུ་མི་ཐུབ་པ་ཟེར་ན་ཁོ་ཚོས་ད་འདི་འགྲེལ་བཤད་དེ་ངས་གོ་མ་སོང་། ད་དེ་འདྲས་ཀྱི་དངོས་གནས་འགྲེལ་བཤད་རྒྱབ་བྱས་དངོས་གནས་ནི་རང་སྒྲུབ་ཙམ་དུ་མི་ཐུབ་པ་རྟོགས་པ་ཐོབ་ན་དཔེ་ཆ་རྟོགས་ཐུབ་ཀྱི་རེད་ད། དབྱེ་བ་ཕྱེ་ཡར་གར་འདུ་ཤེས་རིགས་ཕྱེ་དགོས་རེད་ད། ཀུན་རྫོབ་རང་ནས་ད། ཡིད་ལ་བྱེད་པ་བརྗོད་ར་གི། རེད་རེད་རེད། དེ་དམིགས་བསལ་བྱེད་ལས་ཀྱི་མི་འདུག་ཨ་ཟེར་ངས། ཡིད་ལ་བྱེད་པ་བྱེད་ལས་ཡོད་རེད་ད། ག་རེ་རེད་ཟེར་ན་ཁོ་གཉིས། བྱང་ཆུབ་འདུན་པ་དེ་གི་དམིགས་སུ་བཀར་ནས་ཁོ་ཡུལ་གཅིག་བྱེ་བྲག་ཏུ་བཀར་ནས་བྱང་ཆུབ་འདུན་པ་དེ་གི་བྱང་ཆུབ་དོན་དུ་གཉེར་ཚར་དུས་དེ་གི་གཙོ་སེམས་དེ་གི་བྱང་ཆུབ་ཨ་ནི་དོན་དུ་གཉེར་ཡོང་གི་རེད། བྱང་ཆུབ་ལ་དམིགས་འགྲོ་གི་ཡོད་རེད། ད་ཡིད་ལ་བྱེད་པ་ཡུལ་གཅིག་ལ་འཇུག་ཟེར་དེ་དམིགས་བསལ་གྱི་ཁོ་འདུན་པ་ལས་ལོགས་སུ་གི་ཁོ་བྱེད་ལས་ག་རེ་བྱེད་ཀྱི་རེད། བསྟན་འཛིན་བཟང་པོ་ཁྱོད་རང་ཐེག་ཆེན་སེམས་བསྐྱེད་ཀྱི་དོན་དུ་གཉེར་ཟེར་ཁྱོད་ལ་ཡ་མ་རེད་ད། ཐེག་ཆེན་སེམས་བསྐྱེད་དེ་ངོ་བོ་ཙམ་རིག་པ་རེད་ཁོ། རྣམ་ཤེས་ཟེར་དེ་ངོ་བོ་ཙམ་རིག་པ། བླ་མའི་གཟུགས་སྐུ་ལ་ངོ་བོ་ཙམ་དམིགས་པ། ད་དོན་གཉེར་དེ་ལས་ཀ་སུས་བྱེད་དགོས་རེད། འདུན་པ་གིས་བྱེད་དགོས་རེད། ད་ཁོ་ད་ཁྱོད་རྟགས་གསལ་བཏང་ན་ཁོས་ཁུར་དུ་ཡོད་དུས་ཚོད་ཀྱི་དོན་དུ་གཉེར་གྱི་རེད་གཉེར་གྱི་མ་རེད་ཟེར་སྐད་ཆ་བཏང་ཡོད་རེད་ད། དོན་དུ་གཉེར་གྱི་རེད། དོན་དུ་གཉེར་ན་དོན་དུ་གཉེར་བཅུག་མཁན་བྱེད་བཅུག་མཁན་ནི་སུ་རེད། འདུན་པ་དེ་བྱེད་དགོས་རེད་ད་ཁོ་ཚོ། དཔེར་ན་འདི་ཡི་གེ་བྲིས་རེད་བ། ཡིན་ན་ང་ཚོ་གང་ག་ང་ཚོ་ཡི་གེ་བྲིས་ཟེར་ལབ་ཀྱི་རེད་བ། བྲིས་ཡ་དེ་ཁོས་བྲིས་ཡ་རེད། ང་ཚོ་ཡི་གེ་བྲིས་ལབ་དགོས་རེད་བ་ད། ཡ་ད་འདི་སུ་ད། ཚན་རིག་པའི་སྲོག་ལྡན་མེ་ཏོག་དང་ཤིང་སྡོང་དང་ད་དེ་ཚང་མ་སྲོག་ལྡན་རེད་ཟེར་བ། དཔེར་ན་རྡོ་དང་ཤིང་དང་ལྕགས་དང་འདི་ཚོ་སྲོག་ཡོད་མ་རེད་ཟེར་བ་རེད་ད། ཁོ་ལ་སྲོག་ཡོད་སྟངས་ག་རེ་རེད་ཟེར་ན་རླུང་ཕར་བཏང་རླུང་ཚུར་རྔུབ་ཀྱི་ཡོད་རེད་ཟེར། ཨ་ནི་ཁོ་ཡར་སྐྱེ་འཕེལ་བྱེད་ཡོང་གི་རེད། ཨ་ནི་གང་ཟག་ཅིག་ལ་ཤི་འགྲོ་གི་རེད། དེ་འདྲ་ཅིག་ལ་སྲོག་ལྡན་ཟེར་གི་རེད་ཟེར། དེ་འདི་རོ་ཁོ་སྲོག་ཡོད་སྟངས་རྒྱུ་མཚན་འདི་རེད་ད། དེ་ནང་པས་ཁས་ལེན་ཆོག་གི་རེད། དེ་ཁོ་ཡི་དང་པོ་ཁོ་རླུང་ཕར་བཏང་རླུང་ཚུར་རྔུབ་ཡ་དེ་ཁོ་བྱེད་ཀྱི་ཡོད་རེད། དེ་ང་ཚོ་ཁས་ལེན་དགོས་ཀྱི་རེད། ཨ་ནི་ཁོ་ཡར་སྐྱེ་ཡོང་གི་རེད། ཨ་ནི་སྐྱེ་འཕེལ་འགྲོ་གི་རེད། གང་ཟག་ཅིག་ལ་ཤི་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ཁས་ཅིག་ལེན་ཆོག་གི་རེད། ཡིན་ན་འདི་སྲོག་ལྡན་དེ་ལ་སེམས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་ཟེར་བ། ད་ང་ཚོ་གང་ཟག་སྲོག་ལྡན་བྱ་ཡ་དེ་ལ་སེམས་ཡོད་རེད་གོ། དེ་སྲོག་ནི་ཚེ་ཡི་རྣམ་ཤེས་རྟེན་གང་ཡིན་པ་ཟེར་དེ་སྲོག་ལྡན་དེ་ལ། ཨ་ནི་རྣམ་ཤེས་རྟེན་ཡོད་པ་མ་གཏོགས་ཨ་ནི་སྲོག་ལྡན་ཐམས་ཅད་ལ་ཨ་ནི་རྣམ་ཤེས་རྟེན་དགོས་མ་རེད་ཟེར་ལབ་པ་ཡིན་ན་ཚན་རིག་པ་ནང་པ་འགལ་བ་ཟེར་གྱི་ཡོད་མ་རེད་ད། གང་ལྟར་ནང་པའི་སྲོག་ལྡན་དེ་ལ་ཨ་ནི་རྣམ་ཤེས་ཀྱི་རྟེན་བྱེད་མཁན་སྲོག་ལྡན་གཅིག་དང་རྣམ་ཤེས་རྟེན་མི་བྱེད་མཁན་གྱི་སྲོག་ལྡན་གཅིག་གཉིས་ཡོད། རྩི་ཤིང་ལ་སོགས་པ་སྲོག་ལྡན་རེད། གང་ལྟར་ཁོ་དབུགས་ཕར་བཏང་ཚུར་བཏང་བྱེད་ཀྱི་རེད། སྐྱེ་འཕེལ་བྱེད་ཀྱི་རེད། ཤི་འགྲོ་གི་རེད། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་སོང་།